ལ་དྭགས་སུ་ཆགས་པའི་མང་སྤྲོ་ཐུབ་བསྟན་ཤར་གླིང་ཆོས་འཁོར་གླིང་ནི་ས་གནས་ལ་ས་སྐྱའི་ཆོས་བརྒྱུད་ཀྱི་དགོན་པ་རྙིང་ཤོས་ཤིག་དང་ཆེ་ཤོས་ཤིག་ཆགས་ཡོད། དེ་ཡང་དགོན་པ་དེ་ཉིད་ཕྱག་འདེབས་མཁན་ནི་ཕྱི་ལོ་1410འི་ལོར་གདན་ས་ཆེན་པོ་དཔལ་ས་སྐྱའི་བསྟན་འཛིན་གྱི་སྐྱེས་བུ་མདོ་སྔགས་གཞུང་ལུགས་རྒྱ་མཚོར་མཁས་པའི་དབང་ཕྱུག་ཆེན་པོ་དྲུང་པ་རྡོ་རྗེ་དཔལ་བཟང་པོ་མཆོག་གིས་ཕྱག་འདེབས་མཛད་གནང་འདུག། དྲུང་པ་ཆེན་པོ་དཔལ་ས་སྐྱར་བཞུགས་སྐབས་ལ་དྭགས་ནས་ཀྱང་སྤྱན་འདྲེན་པ་བྱུང་བ་དང་གཙང་སྟོད་ལ་དྭགས་ཀྱི་ཕྱོགས་སུ་ཕེབས། ཁོང་སྒྲུབ་པའི་འགན་འཛིན་འཛིན་པའི་རྣལ་འབྱོར་པ་ཡིན་པས། ད་ལྟའི་དགོན་པ་འདིའི་ཕར་ཙམ་ན་སྒོ་མོ་ཆེ་ཞེས་པའི་སྒྲུབ་ཕུག་ཅིག་ཡོད་པར་སྒྲུབ་པ་མཛད་བཞིན་བཞུགས་པའི་དུས་སུ་ལ་དྭགས་ཀྱི་རྒྱལ་པོ་གྲགས་པ་འབུམ་ལྡེ་ཞུ་བ་ཆོས་ཀྱི་རྒྱལ་པོ་དེ་ཉིད་ཀྱིས་སྐུ་གསུང་ཐུགས་ཀྱི་རྟེན་བསམ་གྱིས་མི་ཁྱབ་པ་བཞེངས་གནང་མཛད་ཅིང་། ཁྱད་པར་རི་བོ་བསེ་རུ་ཞེས་པ་ཞིག་གླེ་ཡི་ཡུལ་ལ་གནོད་པའི་ས་ཁྲ་ལྟ་བུ་ཞིག་ཡོད་པ་དེ་བཏུམས་ནས་ཕྱི་མཆོད་རྟེན་གྱི་རྣམ་པ་ལ་ནང་ལྷ་ཁང་བརྒྱ་རྩ་བརྒྱད་ཡོད་པ་འཇིག་རྟེན་ན་དཔེ་མེད་པ་ལྟ་བུ་ཞིག་བཞེངས་ནས་རི་བོ་བཀྲ་ཤིས་འོད་འཕྲོ་ཞེས་མཚན་གསོལ། མཆོད་རྟེན་དེར་རབ་གནས་མཛད་པར་སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་དགོས་པས་མཁས་དང་གྲུབ་པའི་བདག་ཉིད་རྡོ་རྗེ་དཔལ་བཟང་པོ་མཆོག་གདན་དྲངས་ནས་ཁོང་གིས་རབ་གནས་མཛད། རྒྱལ་པོ་གྲགས་པ་འབུམ་ལྡེ་ཡིས་དྲུང་པ་ཆེན་པོ་ལ་རབ་གནས་མཛད་པའི་སྐུ་ཡོན་ལ་ད་ལྟ་ཆགས་པའི་མང་སྤྲོ་དགོན་གྱི་ས་ཆ་གཙོས་པའི་ས་ཆ་མང་པོ་ཕུལ་ཡོད་པ་རེད་འདུག། ས་ཆ་མང་པོ་སྐུ་ཡོན་ལ་ཕུལ་ཡོད་པ་དེ་དག་གི་ཞིབ་ཕྲར་དགོན་པའི་བླ་མ་རྒན་བསྟན་འཛིན་དབང་གྲགས་ལགས་ཀྱིས། ས་ཆ་མང་པོ་ཅིག་ག་འདྲ་བྱས་ནས་ཕུལ་ཡོད་རེད་ལབ་ན། ང་ཚོ་ད་ལྟ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ལྟ་ལ་གཉིས་གཉིས་བཞུགས་ཡོད་རེད། ད་ལྟ་དཔེར་ན་རྒྱ་ལ་གཉིས་ཡོད་རེད། འདི་ལ་ལྕགས་རང་ཟེར་གྱི་ཡོད་རེད། ཏོག་ལ་གཉིས་ཡོད་རེད། འདི་ལ་སྐྱ་རང་ཟེར་གྱི་ཡོད་རེད། མ་ཁྲོ་ལ་འདི་ཡོད་རེད། ནག་རང་ཟེར་གྱི་ཡོད་རེད་ལ། སྤྱིར་བཏང་བླ་མ་དྲུང་པ་རྡོ་རྗེ་གདན་པའི་སྒྲུབ་པ་དང་མཁས་པ་དང་གྲུབ་པ་གཉིས་ལྡན་གྱི་གང་ཟག་ཡིན་པ་སོང་ཙང་ནམ་རྒྱུན་དུ་ནས་འདི་བྱེད་ཀྱི་ཡོད་ས་རེད། ག་དེ་མཆོད་འབུལ་ཕུལ་གྱི་ཡོད་ས་རེད། གཏོར་མ་བཏང་ཡོང་དུས་ད་མ་ད་གཏོར་མ་འདི་ལ་དེ་ནས་གཏོར་མ་གི་གཏོར་ཆུ་འདི་ལ་ད་ནི་མཆོད་རྟེན་གཉིས་ཡང་བཞེངས་ཡོད་རེད། དེ་དུས་ད་ལྟ་ཉི་མ་གཅིག་བླ་མ་དྲུང་པ་རྡོ་རྗེ་གདན་ཕེབས་ཡོང་དུས་ཙམ་པ་ལ་དེ་ནས་བླ་མ་དྲུང་པ་རྡོ་རྗེ་གིས་ད་ལྟ་གི་ད་ལྟ་མགོན་ཁང་བཞེངས་ས་འདི་འདི་ལྟ་དེར་ཁོ་རང་ད་ཤ་བ་གཉིས་པས་ད་ཕན་ཚུན་བྱམས་དང་བརྩེ་བ་དེ་ནས་བག་ཕེབས་ཞི་བའི་ངང་གནས་ཡོད་པ་གཟིགས་ཡོང་དུས། བླ་མ་དྲུང་པ་རྡོ་རྗེ་གིས་ད་འདི་ལ་ཕྱག་དང་དགོན་པ་ཅིག་ཕྱག་བཏབ་པ་ཡིན་ན། ད་ནི་དངོས་གནས་དྲང་གནས་སྤྱིར་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་དཔལ་ས་སྐྱ་གི་བསྟན་པ་ཁྱད་པར་དུ་དེ་ནི་ད་ལྟ་ས་ཆ་འདི་ཚང་མ་ལ་ནི་ཕན་ཐོགས་ས་རེད་ཐུགས་དགོངས་བྱས་ནས་དེ་ནི་1410འི་ལོ་ལ་འདུ་བྱས་ནས་ཕྱག་བཏབ་པ་རེད། མུ་མཐུད་དགོན་པའི་ལོ་རྒྱུས་མདོར་བསྡུས་ལ། དུས་རབས་17་དེ་བ་ཞིག་ནས་ཕལ་ཆེར་གཙང་ནས་བླ་མ་དེ་ཕེབས་བྱས་ནས་དེ་ནི་འདི་ལ་ད་སྐབས་དེ་དུས་དཔེ་ཉམས་ཆག་ཤུགས་ཆེན་པོ་ཤོར་དུ་ཡོད་དུས་ཙམ་པ་ལ་དེ་ནི་ཁོང་གིས་ད་ཆོ་ག་ཕྱག་ལེན་དང་དེ་ནི་སྒྲུབ་པ་ཉམས་ལེན་ག་རེ་ཡིན་པ་ཡིན་ན། གཙང་ཕྱོགས་ལ་སློབ་སྦྱོང་བྱས་གནང་འདུག་དགེ་འདུན་འདི་ཚོ། དེ་ནས་ཚུར་དགེ་འདུན་དམ་པ་གཙང་ཕྱོགས་ལ་སློབ་སྦྱོང་བྱས་ཡོང་དུས་དུས་རབས་17་ནས་ཕལ་ཆེར་18་དེ་བ་ཞིག་ནས་དེ་ནས་འདི་ལ་ད་ངོར་པ་གི་ཆོ་ག་ཕྱག་ལེན་ད་བྱེད་ཡ་གི་འགོ་བཙུགས་ཡིན་ཟེར། ད་འདི་བྱས་ནས་ད་ངོར་པ་གི་ཆོ་ག་ཕྱག་ལེན་རིམ་པ་བཞིན་དུ་མར་ཡོང་བ་རེད། དེ་ནས་1967་ལོ་ལ་ཡིན་པ་ཡོད། 67་ད་ངོ་ཆེན་རྒྱལ་བའི་ཁྱད་ལོ་དེ་ནི་མཁན་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་འདི་ལ་ནི་ད་མི་མང་འདི་ཚོ་དང་དགེ་འདུན་ནང་འདི་ཚོ་གིས་ད་འབོད་སྐུལ་མང་པོ་ཞུས་ནས་ཞུ་བ་མང་པོ་བརྒྱབ། དེ་ནས་འདི་ཕེབས་བྱས། དེ་འདི་ཕེབས་ནས་བཟུང་ནས་དེ་ནས་ད་ལྟ་བར་དུ་ད་དངོས་གནས་དྲང་གནས་ངོར་པའི་ཕྱག་ལེན་གྲ་མ་ཆག་གྲུ་མ་ཆུག་པ་ད་ལྟ་བར་དུ་དེ་འདྲ་དེ་ཡོད་བསྡད་པ་ཞིག་རེད་ལབ་ནས་ཞུ་ཡིན། ཕྱི་ལོ་1975་བོད་མེ་འབྲུག་ལོར་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེའི་དབུས་ལ་དྭགས་ནང་ཚོགས་དང་དགོན་ཚོགས་ལྷན་རྒྱས་བཅས་ནས་ཕེབས་བསུ་བཞུགས་སྒྲིག་གཟབ་རྒྱས་དང་འབྲེལ་གདན་ཞུ་གནང་དོན་བཞིན་དཔལ་ས་སྐྱའི་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རྒྱ་གར་ལྡེ་ར་ལྡུན་རཱཇ་པུར་ནས་ཆིབས་བསྒྱུར་བཀའ་དྲིན་གྱིས་བོད་ཟླ་4་པའི་ཚེས་14་ཉིན་ལ་དྭགས་རྒྱལ་ས་གླེར་ཞབས་སོར་བཀོད་གནང་མཛད། དགོན་པ་འདི་ཉིད་ལོ་རྒྱུས་ནང་བོད་དང་འབྲེལ་བ་ཤུགས་ཆེན་ཡོད་པ་དང་། དགེ་འདུན་པ་རྣམས་གྲྭ་སར་ཆོས་ཞུགས་ཇི་ལྟར་ཕེབས་ཚུལ་ཡོད་པ་བཞིན། སྔོན་དུས་གདན་ས་ཆེན་པོ་དཔལ་ལྡན་ས་སྐྱ་རང་དུ་དེ་ལྟར་ཕེབས་སྲོལ་ཡོད་པ་རེད་འདུག་ལ། ཕྱི་ལོ་1959་བོད་རབ་བྱུང་16་པའི་ནང་ནག་ཕྱོགས་ཀླ་ཀློའི་དཔུང་གིས་བོད་ཀྱི་བསྟན་པ་ཆབ་སྲིད་དང་བཅས་པ་རྩ་མེད་དུ་བཏང་སྟེ། རིས་མེད་བོད་མི་མང་དག་ཅིག་རྒྱ་གར་ལ་བྲོས་དགོས་བྱུང་བའི་གནས་སྟངས་འོག་ད་ལྟའི་ཆར་དགོན་པའི་དགེ་འདུན་པ་མང་དག་ཞིག་བསླབ་པ་སློབ་གཉེར་གང་དུ་གནང་བ་དང་འབྲེལ། རྒན་བསྟན་འཛིན་དབང་གྲགས་ལགས་ཀྱིས། ད་ལྟ་ང་ཚོ་གཅིག་མོན་གྷོ་ལ་ཕེབས་ཀྱི་ཡོད་རེད། ཁག་ཅིག་ད་ལྟ་ལྡེ་ར་ལྡུན་ལ་ཕེབས་ཀྱི་ཡོད་རེད། དེ་ནས་ཁག་ཅིག་ད་རྫོང་སར་བཤད་གྲྭ་དེ་བ་ཡོད་རེད། འོ་དེ་འདྲ་མང་པོ་ཡོད་རེད། ལོ་ལྟར་བོད་ཟླ་དང་པོ་བདག་ཅག་གི་སྟོན་པའི་ཆོ་འཕྲུལ་ཆེན་པོ་བསྟན་གནང་མཛད་པའི་དུས་ཆེན། ཡང་ན་འབུམ་འགྱུར་ཟླ་བའམ་ཆོ་འཕྲུལ་ཟླ་བར་གྲགས་པའི་མང་སྤྲོ་ནག་རེང་ཞེས་པའི་དུས་མཆོད་ཁྱད་པར་ཅན་ཞིག་བརྩི་སྲོལ་ཡོད། མང་སྤྲོ་ནག་རེང་ཞེས་པའི་དུས་མཆོད་ལ་དཔལ་དགྱེས་རྡོ་རྗེ་ཡི་དུས་མཚོན་ལ་བསྟན་པའི་སྒྲུབ་མཆོད་ཚོགས་གནང་མཛད་པ་དང་། ཚེས་14་དང་15་གཉིས་ལ་བསྐང་གསོ་དང་ཉིན་མོར་གར་འཆམ་སོགས་མཛད། མང་སྤྲོ་ནག་རེང་གི་དམིགས་བསལ་ལྷ་ཡི་སྐོར། ད་རོང་ཚན་གྱི་སྐོར་དེ་ད་སྤྱིར་བཏང་འདི་ཡོད་རེད། ག་ཚོད་ང་ཚོ་ད་ལྟ་ལོ་བཞི་བཞི་གནང་གི་རེད། གྲྭ་པ་གཉིས་གཉིས་ལོ་བཞི་བཞི་གནང་གི་རེད། ད་འདི་མ་གནང་སྔ་རོལ་ལ་དང་པོ་དཔལ་ཀྱེ་རྡོ་རྗེ་གི་མཚམས་ལོ་དགུ་བཞུགས་ཀྱི་རེད། དེ་ནས་འདི་ལོ་བཞུགས་ནས་དེ་རྗེས་དེ་ལ་ནི་དེ་ནས་ཡང་བསྐྱར་ལོར་ཁོ་རང་གི་མཚམས་ད་ཟླ་བ་2་རིང་ལ་དེ་ནས་བཞུགས་ནས། དེ་ནས་སྔ་མ་ཡིན་པ་ཡིན་ན་ད་བོད་ཟླ་ཕལ་ཆེར་དང་པོ་གི་ཚེས་7་ནས་མར་ཕེབས་ཀྱི་རེད་ཟེར་གི། ད་འདི་ང་ཚོ་ད་མཇལ་མ་མྱོང་སྟེ། ཡིན་ན་ཡང་ད་ད་ལྟ་ཡིན་པ་ཡིན་ན་ད་བོད་ཟླ་དང་པོའི་ཚེས་པ་10་ནས་15་བར་དུ་ཕེབས་ཀྱི་རེད། ད་འདི་བོད་ཟླ་ཚེས་པ་10་ནས་14་བར་དུ་ལ་དེ་ནས་ལྷ་རྣམ་གཉིས་ད་རོང་ཚ་རྣམ་གཉིས་དྲག་པོའི་ཚུལ་དུ་ཕེབས་ཀྱི་ཡོད་རེད། དེ་ནས་ད་ཚེས་པ་15་ཉིན་མོ་དེ་དེ་ནས་ཞི་བའི་ཚུལ་དུ་དེ་ནས་འདུ་བྱས་ནས་ཕེབས་ཀྱི་ཡོད་རེད། ཡང་མང་སྤྲོ་ནག་རེངས་དུས་སུ་ཆོས་ཟླ་དང་པོའི་ཚེས་14ཉིན་ལ་དྭགས་དགོན་པ་གཞན་གང་དུ་མེད་པའི་གུར་ལྷ་ཁྱེད་ཀྱི་འཆམ་མཇལ་རྒྱུ་ཡོད་པ་གི་བསྟན་འཛིན་དབང་གྲགས་ལགས་ཀྱིས་དེ་དང་འབྲེལ། ད་མགོན་པོ་གི་ད་ལྟ་འཁོར་ཡོད་རེད། ད་སྐྱེས་པ་སྔགས་པ། ད་སྤྱིར་བཏང་ནས་སྐྱེས་པ་100། བུད་མེད་100། སྔགས་པ་100། དགེ་སློང་100ཟེར་ནས་ད་100་100ཡོད་རེད། ད་ལྟ་འདི་ལ་ཕེབས་ཡོང་དུས་ཙམ་པ་ལ་ད་གྲྭ་པ་གཅིག་ནི་ད་གྲྭ་པའང་དེ་སུ་ཉུང་བྱས་ནས་དེ་འདུག་ཙམ་པ་ལ་ད་ཁ་ཤས་ཁ་ཤས་མ་གཏོགས་ཕེབས་ཀྱི་ཡོད་མ་རེད། དེ་གཉིས་པ་དེ་ག་རེ་ཡོད་རེད་ན་དེ་ཡོད་ག་སོ་རེད། དེ་ནས་མགོན་པོ་མཉམ་དུ་ལ་ད་ལྟ་པུ་ཏྲ་པ་ཏྲ་ཆེན་མོ་ར་གཅིག་མ་ཟེར་ནས་འཆམ་གསུམ་ཕེབས་ཀྱི་རེད། དེ་ནས་ལས་ཀྱི་མགོན་པོ་སྐབས་དུ་ལ་ནག་པོ་གནོད་སྦྱིན་དང་ནག་མོ་གནོད་སྦྱིན། དེ་ནས་འདི་ག་སོ་ད་ལྟ་དཔལ་ལྡན་ལྷ་མོ་དང་བཀའ་དབང་ཕྱུག་མ་ཡུམ་ཆེན་ཨེ་ཀ་ཛ་ཏི། དེ་ནས་བཞི་དེ་ནས་འདུ་བྱས་ནས་དེ་ནས་འཆམ་འདི་ལ་དེ་ནས་ང་ཚོ་གུར་ལྷ་ཁྱེད་ཀྱི་འཆམ་ཟེར་ནས་འདུ་ཞུ་གི་ཡོད་རེད། ལགས་སོ་ཐུགས་རྗེ་གནང་། སྤྱིར་མང་སྤྲོ་ནག་རེངས་ནི་མང་སྤྲོ་དགོན་ཡུལ་གཉིས་ཀྱིས་གྲ་སྒྲིག་བྱེད་ཀྱི་ཡོད་ན་ཡང་བོད་ཚེས་14དང་15ཉིན་གཉིས་རིང་ལ་དྭགས་ཡུལ་ལྗོངས་ཡོངས་ནས་མཇལ་མཁན་ཕེབས་ཀྱི་ཡོད་པས་ལ་དྭགས་མི་མང་ཡོངས་ཀྱི་ལོ་འཁོར་གྱི་དུས་མཆོད་རྩ་ཆེན་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།